རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། དེ་རིང་དགོང་དག་ཁྱེད་རང་ཚོར་བཤད་ཡག་གི་སྒྲུང་དེའི་མིང་ལ་ཡ་ཙི་ཙི་ཆུང་ཆུང་དང་སྟག་ཆེན་པོ་ཟེར་བ་རེད། གཤམ་ལ་ཡ་ང་ཚོ་ལྷོད་ལྷོད་བྱས་སྒྲུང་དེ་མཉམ་དུ་ཉན་དོ་ཨ། ཨོ། ངའི་མིང་ལ་ཡ་ཙི་ཙི་ཆུང་ཆུང་ཟེར་ཡོད། ཆུང་ཆུང་དེ་འདྲ་ཡིན། ལྟོས་དང་། ངའི་རྒྱབ་ལོགས་དེ་མཐོང་བྱུང་བས། ཨོ། སྟོབས་ཆེན་པོ་འདི་ངའི་གྲོགས་པོ་རེད། མོ་རང་མིང་ལ་ཡ། ཨོ། སྟག་ཆེན་པོ་ཟེར། ཡིན་ནའི་ལས་སྟག་འདི་རྟག་པར་ང་ཨོ་ཡུན་རྐྱང་རྐྱང་བཤད་ཀྱི་རེད། ང་གཉིས་གཉིས་དམག་རྩེད་མོ་རྩེ་དུས་ཙམ་པ། རྟག་པར་རེ་བཞིན་མོ་རང་མི་ཡག་བྱས། ང་མི་སྡུག་བྱེད་བཅུག་རེད། སྟག་གིས། མི་ཡག་བྱས་ན་རྟག་པར་རེ་ཐག་པ་རེད། ཨ་མདོ། ང་གཉིས་གཉིས་ཤ་ཕ་ལེ་བགོ་བཤའ་རྒྱབ་དུས་ཙམ་པ་སྟག་མོ་རང་རྟག་པར་རེ་བཞིན་ཤ་ཕ་ལེ་ཆེ་དེ་ཟས། ང་ཆུང་དེ་རྐྱང་རྐྱང་སྤྲད་ཀྱི་རེད། ད་དུང་ད་དུང་། སྟག་མོ་རང་གིས་མེ་ཏོག་སྙིང་རྗེ་མོ་འདི་འདྲ་མཐོང་དུས་རྟག་པར་རེ་བཞིན་ང་མར་མཆོངས་བྱས་སྐོར་ག་རྒྱུགས་ཟེར་གྱི་རེད། ཨ་མ་ལོ། མེ་ཏོག་འདི་སྙིང་རྗེ་མོ་ཞེ་པོ་འདུག་ཙི་ཙི་ཆུང་ཆུང་རང་གིས་མར་ཕྱིན་བྱས་འདི་སྐོར་ག་རྒྱུགས་དང་གོ། ད་དུང་ཉིན་མོ་གཅིག་ངས་ངེད་གཉིས་རྟག་པར་རྩེད་མོ་རྩེ་དུས་ཙམ་པ་རྟག་པར་ཁང་པ་སྙིང་རྗེ་མོ་ཅིག་བཟོས་ཡོད་པ། ངས་སྟག་ལ་ཡ། སྟག་དེ་མིག་ལྟ་ག་ཤོག་ད། ངས་རྟག་པར་ཁང་པ་སྙིང་རྗེ་མོ་ག་ཚོད་བཟོས་མི་འདུག་ལབ་པས་སྟག་གིས། ཨོ་ཟེར། དེ་ནས་སྟག་གིས་ཐོབ་རྒྱག་གོ་རྒྱག་ལ་ཡ། ཧུ་ཧུ། ལབ་བྱས་རྡོག་རྒྱག་གཞུ་ཐེངས་གཅིག་ལ་ཡ་ངས་དཀའ་ལས་བརྒྱབ་པའི་རྟག་པར་ཁང་པ་དེ་སློག་བཞག་དེ་ནས་ང་སྡུག་རུས་བྱེད་ཐུབ་མ་བྱུང་། ངས་སྟག་ལ་ཡ་ད་འགྲིག་ཤག་ང་དེ་རིང་ནས་རང་དང་རོགས་པ་བྱེད་ཀྱི་མེད། རང་ཕར་རྒྱུགས། དེ་ནས་ང་ནང་ལོག་ཕྱིན་པའི་ལམ་ཁ་ལ་ཡ་སེམས་སྐྱོ་ལང་ལང་བྱས། ཡང་ང་ཁོང་ཁྲོ་ཟ། དེ་ལས་མང་དེ་ང་སེམས་ནང་ཞེ་པོ་ཅིག་ཞེད་ཀྱི། སྟག་ཆེན་པོ་ཞེད་ཀྱི། སང་ཉིན་དེ་སྟག་ཆེན་པོས་ང་འཚོལ་ག་སླེབས་སོང་། ངའི་སྙིང་ཏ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 ང་གཡོ་བྱས་སྟག་ཆེན་པོས་ང་ཡ་ངའི་རྟག་པར་ཁང་པ་སློག་ནང་བཞིན་བྱས་རྡོག་རྒྱག་གཞུ་མ་འོང་བསམ་བྱས་ངས་སྟག་ཆེན་པོ་ཡ་ཕར་རྒྱུགས་ཨ། ང་རང་ལ་ཞེད་ཀྱི་མི་འདུག་ང་རང་དང་རོགས་པ་བྱེད་ཀྱི་མེད་ལབ་ཡིན། ཡིན་ནའི་ལས་སྟག་ཆེན་པོ་དེས་ང་ཡ་རྡོག་རྒྱག་གཞུས་མ་བྱུང་། སྟག་གིས་ང་ཡ། ཙི་ཙི་ཆུང་ཆུང་། ང་གཉིས་གཉིས་དམག་རྩེད་མོ་རྩེ་གས། དམག་རྩེད་མོའི་ནང་ལོགས་ལ་ཡ་རང་མི་ཡག་བྱེད་གོ། ངས་མི་སྡུག་བྱེད་གོ་ཨ། ད་བྱས་ན་ང་གཉིས་ཤ་ཕ་ལེ་ཟ་གས། ངས་ཆུང་དེ་ཟས། རང་ཆེ་དེ་ཟ་གོ། མི་དགོས། ང་རང་དང་རོགས་པ་བྱེད་ཀྱི་མེད། ཕ་གིའི་མེ་ཏོག་སྙིང་རྗེ་མོ་ཞིག་འདུག་ཨ། འདི་ངས་མར་མཆོངས་བྱས་རང་ལ་སྐོར་ག་ཕྱིན་གོ། རླུང་མ་ལངས་དང་གོ། ད་ངས་རང་དང་གཅིག་བྱས་ན་རོགས་པ་བྱའོ། ཡིན་ནའི་ལས་གཏན་འཁེལ་ཡོད་མ་རེད་ད། དེ་དུས་ད་དེ། ཁ་སང་ངས་རང་ལ་ཡ་རྟག་པར་ཁང་པ་སློག་རྒྱུ་དེ་ངས་གླང་སྐྱོར་བརྒྱབ་བཞག་ཡོད་དེ། ཏང་ཏང་། དེ་འདུག་ག་རླུང་མ་ལངས་དང་གོ། ཙི་ཙི་ཆུང་ཆུང་ངས་ནོར་བཞག་གོ། ད་བྱས་ན་ངས་རླུང་ལངས་མི་ཡོང་། འོ་འདུག་བྱས། ང་གཉིས་གཉིས་ཡང་རོགས་པ་ཆགས་པ་རེད། ང་གཉིས་གཉིས་ཡང་མཉམ་དུ་རྩེད་མོ་རྩེ་གི་ཡོད། དེ་ནས་བྱས་ང་གཉིས་གཉིས་ཤ་ཕ་ལེ་ཟ་དུས་ཕྱེད་ཀ་ཕྱེད་ཀ་བགོ་བཤའ་བརྒྱབ། མེ་ཏོག་སྙིང་རྗེ་མོ་དེ་འདྲ་མཐོང་དུས་མཚམས་མཚམས་ངས་སྐོར་ག་ཕྱིན། མཚམས་མཚམས་སྟག་ཆེན་པོས་སྐོར། ཡང་ང་གཉིས་དམག་རྩེད་མོ་རྩེ་དུས་ཙམ་པ་མཚམས་མཚམས་ངས་མི་སྡུག་གུ་བྱས། མཚམས་མཚམས་སྟག་ཆེན་པོས་མི་སྡུག་གུ་བྱེད་ཀྱི་ཡོད་རེད། ད་ཡིན་ནའི་ལས་ཡང་དེང་སང་གནས་ཚུལ་གསར་པ་ཅིག་ལྷག་བཞག་ང་ཚོ་ཡ་རོགས་པ་གསར་པ་ཅིག་སླེབས་སོང་། རོགས་པ་དེ་སྟག་ཆེན་པོ་ལས་སྟོབས་ཆེ་དང་གཟུགས་རིང་ངས་ཅོ་གླང་ཆེན་ལགས་རེད། གྲོགས་པོ་ཆུང་ཆུང་ཚོ། དེ་རིང་སྒྲུང་འདིའི་ནང་ལོགས་ལ་ཡ་ཙི་ཙི་ཆུང་ཆུང་གིས་སྟག་ཆེན་པོའི་དབང་ཡོད་མ་བགྱིས་པར་སོ་སོའི་སེམས་ནང་ལོགས།